ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་། དེ་རིང་བོད་རྒྱལ་ལོ་2144བོད་ཟླ་6པའི་ཚེས་པ་12དང་། སྤྱི་ལོ་2017སྤྱི་ཟླ་8པའི་ཚེས་4ཉིན་མོ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡོད་པའི་དགའ་ལྡན་དགོན་དུ་དགའ་ལྡན་ཁྲི་ཐོག་ཁང་ལ་དགའ་ལྡན་ཁྲི་པ་104པའི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གནང་བཞིན་ཡོད་པ་དང་བསྟུན་ཏེ་གྲོས་གླེང་ཁག་ཅིག་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་དང་། ཡང་དགའ་ལྡན་ཁྲི་པ་104རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གི་དགེ་ཕྲུག་དགེ་བཤེས་བློ་བཟང་ཐབས་མཁས་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་གནང་དང་། ཨ་ནི་ད་རིང་གི་མཛད་སྒོ་དེ་ཚོའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་ཡ་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། པ་སངས་དབྱངས་སྐྱིད་ལགས། ལགས་སོ། ཐོག་མར་མཁན་ཟུར་རིན་པོ་ཆེ། ད་ད་རིང་ཕ་གིར་ཡ་མཛད་སྒོ་གཟབ་རྒྱས་ཅིག་བྱུང་ཡོད་པའི་གནས་ཚུལ་ཁག་ཅིག་དང་གསར་འགྱུར་སོགས་ལ་ཐོན་བཞིན་པ་རེད་འདུག་ཁ་སང་གོང་ས་མཆོག་གིས་ད་དགའ་ལྡན་ཁྲི་ཐོག་104པའི་བཀའ་ཡིག་སྩལ་བའི་སྐབས་སུ་ཡ་མཛད་སྒོ་དེ་ཚོ་སྔར་སྲོལ་ལྟར་གནང་དགོས་པ་སོགས་ཀྱི་བཀའ་གནང་འདུག་ད་རིང་མཛད་སྒོ་དེ་ཚོ་ད་ག་འདྲ་བྱུང་ཡོད་ན། སྔར་སྲོལ་གྱི་མཛད་སྒོ་རྒྱུན་ལྡན་བཞིན་དུ་ད་ག་རེ་ལོ་རྒྱུས་ཐོག་བྱུང་བ་ནང་བཞིན་མཛད་སྒོ་བྱུང་ཡོད་ན། ག་འདྲ་བྱུང་ཡོད་ན། རེད། ད་དེ་རིང་དེ་མཛད་སྒོ་དེ་སྔར་སྲོལ་རང་རེད། སྔས་མ་དེ་སྔ་བོད་ལ་ཡིན་པ་ཡིན་ན་ཨ་ནི་གཅིག་ཕ་གི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཁམས་ཚན་ནས་ཚུར་གྲྭ་ཚང་དེ་ཚོགས་ཆེན་ལ་གདན་འདྲེན་ཞུས། ཨ་ནི་ཚོགས་ཆེན་ལ་ཡ་ཨ་ནི་གསེར་ཁྲི་མངའ་གསོལ་ཞུས། གསེར་ཁྲི་མངའ་གསོལ་ཞུས་ཚར་བའི་གཞུག་གུ་དེ་ཨ་ནི་དེ་ཚོགས་ཆེན་གྱི་ལས་སྣེ་གནད་ཡོད་རྣམ་པ་ཚོ་གི་ཐོག་ནས་ཨ་ནི་ཁྲི་རིན་པོ་ཆེ་མཇལ་ཅིག་ཕ་གི་རྟེན་འབྲེལ་མཇལ་དར་ཕུལ། ད་ག་ནང་བཞིན་ད་དེའི་སྒང་ལ་ད་ལྟ་ཅིག་དེ་སྔ་བོད་ལ་ཡིན་ན་ཨ་ནི་རྩེ་དྲུང་དང་ཤོད་དྲུང་ཟེར་དེ་འདྲས་ཀྱི་ཅིག་བའི་དྲུང་འཁོར་དེ་འདྲས་ཕེབས་ཡག་གི་ལུགས་སྲོལ་ཡོད་ས་རེད། ད་དེ་གས་དེ་ད་ལྟ་ང་ཚོ་དེ་བོད་གཞུང་གི་སྐུ་ཚབ་ཆོས་རིག་བཀའ་བློན་སྐུ་ངོ་མཆོག་དང་ད་ག་ནང་བཞིན་འཕྲོད་བསྟེན་བཀའ་བློན་མཆོག་ཨ་ནི་ད་ག་ནང་བཞིན་བཀའ་ཟུར་མཆོག་འོ་ད་ག་ནང་བཞིན་སྤྱི་འཐུས་རྣམ་པ་འདུག་སེ་བྱས་ནས་ཨ་ནི་ཅིག་ཕ་གི་ཆོས་ཕྱོགས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་དང་ད་ག་ནང་བཞིན་ཆབ་སྲིད་ཀྱི་གནད་ཡོད་མི་སྣ་མང་པོ་ཅིག་ཚུར་ཕྱོགས་བསྡོམས་བྱུང་ནས་དེ་ཧ་ཅང་གི་མཛད་སྒོ་གཟབ་རྒྱས་བསམ་ཡུལ་ལས་འདས་པ་བྱུང་སོང་བསམ་བྱུང་། ལགས་སོ། རིན་པོ་ཆེ། ཡང་བསྐྱར་རིན་པོ་ཆེ་བཀའ་འདྲི་ཞུ་ཡ་ལ། ད་རིང་གི་མཛད་སྒོ་དེ་ད་དགའ་ལྡན་ཁྲི་ཐོག་ཁང་ནས་གོ་སྒྲིག་གནང་བ་ཅིག་ན་ཨ་ནི་གོ་སྒྲིག་གནང་མཁན་ཡང་ཕྱོགས་གཞན་མང་པོ་ཡོད་ན་མེད་ན། རྩ་བའི་མཛད་སྒོ་བཀོད་སྒྲིག་གནང་ཡ་དེ་དགའ་ལྡན་ཚོགས་ཆེན་དགའ་ལྡན་བླ་སྤྱི་གི་ལས་འགན་ཆགས་ཀྱི་ཡོད་རེད། དགའ་ལྡན་བླ་སྤྱི་གི་ཚོགས་ཆེན་ནང་ལོགས་ལ་ཕ་གི་མཛད་རིམ་ག་རེ་བྱུང་ཡོད་ན་དགའ་ལྡན་བླ་སྤྱི་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ན་ཡང་དགའ་ལྡན་ཁྲི་ཐོག་ཁང་དེ་ད་དེ་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ལས་ཁུངས་སྒེར་གྱི་ལས་ཁུངས་སོང་ཙང་དེ་ཡང་ཅིག་གི་ཁྲི་ཆེན། ལགས་སོ། ལགས་སོ། ད་ལྟ་རིན་པོ་ཆེ་གི་ཞལ་འདི་ཆད་ཡོད་ས་རེད། ཨ་ནི་དགེ་བཤེས་ལགས། དགེ་བཤེས་བློ་བཟང་ཐབས་མཁས་ལགས། ད་དགེ་བཤེས་ལགས་ཡིན་ན་དགའ་ལྡན་ཁྲི་པ་གསར་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གི་དགེ་ཕྲུག་ཡིན་པའི་ངོས་ནས། ད་ཁ་ཉིན་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་པ་ནས་བཟུང་བྱས་དགའ་ལྡན་ཁྲི་པའི་གི་མཚན་དངོས་སུ་ཐོག་ནས་ད་དགའ་ལྡན་ཁྲི་རིན་པོ་ཆེ་གི་མཛད་ཆེན་དེ་ཚོ་ཞེ་དྲག་གི་མང་དུ་ཕེབས་ཡོད་ཀྱི་རེད། ད་རིང་ཡིན་པའི་ནས་ད་མཛད་སྒོ་སོགས་ཀྱི་ཐོག་ལ་ཡ་རིན་པོ་ཆེ་གི་མཛད་འཕྲིན་དེ་ཚོ་ག་རེ་ག་རེ་གཙོ་བོ་བྱུང་གནང་ཡོད་ན། ད་ལྟ་དེ་ག་རེ་ཞུ་དགོས་རེད། ཁ་སང་ད་གོང་ས་མཆོག་གིས་ཨ་ནི་ད་ལྟ་ཁྲི་རིན་པོ་ཆེ་གསར་པ་ལ་འདུག་སེ་ཕྱག་རྟགས་ཕེབས་པ་ནས་བཟུང་བྱས་ཨ་ནི་ད་ད་ལན་དངོས་སུ་དེ་རིང་ད་རང་ཞོགས་ཀས་ག་རེ་ཞུ་དགོས་རེད། ཨ་ནི་དགའ་ལྡན་བླ་སྤྱི་ལ་འོ་འདུག་སེ་བྱས་ཨ་ནི་མཛད་སྒོ་གཟབ་རྒྱས་འདུག་སེ་བྱས་བྱུང་བ་རེད། ཨ་ནི་སྤྱིར་བཏང་རིན་པོ་ཆེ་ག་རེ་ཞུ་དགོས་རེད། ག་དུས་ཡིན་ན་ཡང་མཛད་པ་འཕྲིན་ལས་དེ་ག་དུས་ཡིན་ན་ད་ག་དུས་ཡིན་ན་ད་བྲེལ་བ་འདྲ་བོ་ཅིག་ད་ཞེ་ས་མ་ཤེས་པ་ཡིན་ན་བྲེལ་བ་འདྲ་བོ་ཅིག་རྐྱང་རྐྱང་རེད། ཨ་ནི་ད་ལན་ཆ་བཞག་པ་ཡིན་ན་ཡང་ཨ་ནི་འདུག་སེ་བྱས་དགའ་ལྡན་ཁྲི་པ་གི་ཅིག་རིང་ལ་འདུག་སེ་གནང་ཡ་དང་ཨ་ནི་དེའི་རྗེས་ལ་ཡིན་ན་ཡང་ད་ད་ལྟ་དེ་མཛད་རིམ་མང་པོ་ཞེ་པོ་ཅིག་བང་བསྒྲིགས་ནས་འདུག་སེ་འདུག་ད་ནམ་རྒྱུན་ནས་ཡོད་པ་བྱས་དེའི་སྒང་ལ་དགའ་ལྡན་ཁྲི་པ་གསར་པ་ཕེབས་པའི་ཐོག་ནས་ཡང་དམིགས་བསལ་གྱི་ཨ་ནི་དགའ་ལྡན་བླ་སྤྱི་དང་དེ་འདྲ་ལ་ཨ་ནི་ཅིག་དབྱར་གནས་དང་དེ་འདྲ་གི་རིང་ལ་ ཨ་ནི་དམིགས་བསལ་གྱི་ད་བོད་ཀྱི་ལུགས་སྲོལ་བྱས་བྱས་ཨ་ནི་གསུང་ཆོས་གནང་ཡ་དང་ཨ་ནི་དེ་འདྲའི་གི་མཛད་རིམ་དང་འདི་ཚོ་ད་མུ་མཐུད་ནས་འདུག་དེ་མ་ཟད་ཨ་ནི་རྒྱུད་སྨད་གྲྭ་ཚང་ལ་འདུག་སེ་བྱས་ཨ་ནི་གསུང་ཆོས་གནང་ཡ་དང་ཨ་ནི་འདུག་སེ་སྔགས་ཀྱི་བགྲོ་གླེང་དང་དེ་འདྲའི་གི་ཐོག་ནས་ཡང་དེ་ཅི་ད་བོད་ཟླ་འདྲ་བོ་བྱས་ན་བོད་ཟླ་བདུན་པ་བྱས་སྤྱི་ཟླ་ཕལ་ཆེར་དགུ་པ་ནང་ལོགས་འགྲོ་བརྒྱད་པའི་ནང་ལོགས་ལ་བརྒྱད་པའི་ཟླ་མཇུག་དགུ་པའི་ཚེས་འགོ་དུ་བ་ལ་འཁེལ་གི་འདུག་འདུག་སེ་བྱས་ནས་མཛད་རིམ་འདུག་སེ་བྱས་བང་བསྒྲིགས་ནས་ཞུས་ཤག་ཟེར། འོ་ད་བསྒྲིགས་བྱས་ནས་ཞུས་ཤག་ཟེར། འོ་འདུག་སེ་ཞུ་ཡ་ཡིན། ལགས་སོ། ད་དགའ་ལྡན་ཁྲི་པའི་མཚན་གནས་དངོས་སུ་བཞེས་པའི་རྗེས་ལ་ཡ་ད་ཁྲི་རིན་པོ་ཆེ་ད་ནས་བཟུང་བྱས་ད་ཕ་གིའི་དགའ་ལྡན་ཁྲི་ཐོག་ཁང་ལ་ཡ་དགའ་ལྡན་ལ་བཞུགས་གདན་བྱེད་ཀྱི་རེད། དེའི་རྗེས་ཀྱི་ད་མཛད་འཕྲིན་དེ་ཚོ་ག་རེ་ག་རེ་གནང་གི་ཡོད་ན། དགེ་བཤེས་ལགས། ལགས་སོ། ད་འདུག་སེ་ལགས་སོ། འདུག་སེ་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་བྱས་ཏེ་སྤྱིར་བཏང་ད་བོད་ལ་ཡིན་ན་ཁྲི་ཐོག་ཁང་ཟེར་ཏེ་བོད་དགའ་ལྡན་དགོན་པ་ལ་ཁྲི་ཐོག་ཁང་ཟེར་ཏེ་ཡོད་རེད། ད་དེ་རྒྱ་གར་ནང་ལོགས་བཙན་བྱོལ་ལ་ཕེབས་བྱས་ད་ཕལ་ཆེར་ལོ་ཕལ་ཆེར་བདུན་བརྒྱད་སྔོན་ལ་རེད། དེ་གཞི་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དགོངས་ནང་བཞིན་ཨ་ནི་ཁྲི་ཐོག་ཁང་ཟེར་ཟུར་དུ་སྐྱོན་དགོས་རེད་ཟེར་བྱས་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཞག་བྱས་ཨ་ནི་འདི་གི་ཕྱག་ལས་གནང་མཁན་འདི་ཚོ་གང་ག་གི་འགན་བཞེས་བྱས་ད་ཁྲི་ཐོག་ཁང་ལེགས་པར་གྲུབ་བྱས་ད། ཨ་ནི་ཁྲི་ཐོག་ཁང་ལ་བཞུགས་བྱས་ད་གཙོ་བོ་དེ་ཁྲི་རིན་པོ་ཆེ་ནམ་རྒྱུན་བཞུགས་གཙོ་བོ་འགྲོ་བ་དེ་ཨ་ནི་ཁྲི་ཐོག་ཁང་རང་ལ་གནང་བྱས་ཨ་ནི་དམིགས་བསལ་དུ་ཨ་ནི་དབྱར་གནས་རེད། ཨ་ནི་སྨོན་ལམ་ཆེན་མོ་རེད། འདི་ཚོ་གང་ག་ད་དེ་དམིགས་བསལ་གྱི་མཛད་གནས་གཙོ་བོ་ཅིག་ཡོད་ར། འདི་ཚོ་གང་ག་ལ་ཨ་ནི་འདུག་སེ་བྱས་ཁྲི་ཐོག་ཁང་རང་ལ་བཞུགས་བྱས་ཨ་ནི་མཚམས་མཚམས་མི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཕེབས་ཡ་རེད། ཨ་ནི་ཕྱི་ལོགས་ལ་གསུང་ཆོས་ལ་ཕེབས་ཡ་རེད། ད་འདི་ཚོ་ད་འདུག་སེ་ཕེབས་ཀྱི་ར། འདི་མ་གཏོགས་མང་ང་དེ་ཨ་ནི་ཁྲི་ཐོག་ཁང་རང་ལ་བཞུགས་ཡས་ཀྱི་འོ་འདུག་སེ་བྱས་ནས་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར་འདུག་སེ་བྱས་འདུག་གནང་ཡ་ར་བ་རེད། འདུག་སེ་རེད་ཤག་ལགས་སོ། ང་ཚོས་དགའ་ལྡན་ཁྲི་པ་104་པ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་ཡ་དེ་ག་རླུང་འཕྲིན་ཁང་ནས་དགའ་སྤྲོའི་འཚམས་འདྲི་དང་བཅས་རིན་པོ་ཆེ་ལ་ཡ་བཅར་འདྲི་ཐུང་ངུ་ཅིག་ཞུས་པ་ཡིན། གཤམ་ལ་འདི་གཅིག་གཟིགས་རོགས་གནང་། ད་ང་ཚོ་རི་བོ་དགེ་ལྡན་པ་གི་ཨ་ནི་ད་མི་སྔ་མ་ནས་པའི་ལུགས་སྲོལ་དྲི་མ་མེད་པ་ག་ཚོད་རེད། རིམ་པ་བཞིན་དུ་མར་ད་སོ་སོ་གི་སློབ་གཉེར་རྒྱབ་བྱས་རིམ་པ་བཞིན་དུ་ཨ་ནི་སློབ་སྦྱོང་ཡང་བྱས་བྱས་ཨ་ནི་དགེ་བཤེས་ཀྱི་མཚན་རིམ་པ་བཞིན་དུ་ཕྱིན་བྱས་བླ་མ་བརྒྱུད་པ་རྒྱུད་ལ་སྟོད་སྨད་དེ་ཚོ་མར་མདོ་སྔགས་ཀྱི་སློབ་སྦྱོང་ཚོ་བྱས། དེ་ནས་ཡང་རིམ་པ་བཞིན་དུ་བྱས་ནས་ཨ་ནི་ད་སྐད་ཀྱི་རིམ་པ་ནང་བཞིན་བྱས་ནས་མི་ལུགས་སྲོལ་བཟང་པོ་ཅིག་ཡོད་པ་རེད། དེ་འདྲའི་གི་ལུགས་སྲོལ་བཟང་པོ་དེ་གི་ཨ་ནི་དེ་འདྲའི་ཅིག་སོ་སོ་ལ་ཡོན་ཏན་ད་གང་ཡང་ཡོད་མ་རེད་དེ། དེ་འདྲའི་གི་རིམ་པ་བཞིན་དུ་སླེབས་བྱས་ཨ་ནི་ད་སྐྱབས་མགོན་སོ་སོའི་ངོས་ནས་སྐྱབས་མགོན་རྒྱལ་བ་གཉིས་པའི་བསྟན་པ་ལ་ཨ་ནི་ཞབས་འདེགས་ཐུབ་ན་མ་ཐུབ་ན་དེ་འདྲའི་ཐུབ་པའི་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་ཅིག་ཐོབ་པ་དེ་ཞེ་དྲག་གི་དགའ་བོ་ཞེ་དྲག་བྱུང་ཟེར། ད་ལྟ་བར་དུ་མི་ཁྲི་པ་རིན་པོ་རྣམ་པ་རྣམས་ཀྱིས་ཨ་ནི་ད་སྔ་མ་ནང་བཞིན་གྱི་ཁྲི་པ་གོང་མ་རྣམས་ཀྱིས་མཛད་པ་ཇི་ལྟར་མཛད་པ་ནང་བཞིན་ཨ་ནི་སོ་སོའི་ངོས་ནས་ཨ་ནི་སྔ་མ་གི་ལུགས་སྲོལ་ག་རེ་ཡོད་པ་དེ་མི་ཉམས་འཛིན་སྐྱོང་བྱེད་ཡས་ལ་ཨ་ནི་དཔེ་སོ་སོ་གི་གང་གཟབ་གཟབ་ཀྱིས་ཨ་ནི་ཕར་བརྩོན་འགྲུས་བསྐྱེད་དགོས་བསམ་བསམ་ཞིག་དང་། ཨ་ནི་ད་སྤྱིར་བཏང་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་རི་བོ་དགེ་ལྡན་པ་གི་ཨ་ནི་ག་སོ་རེ་བཤད་སྒྲུབ་ཀྱི་འཆད་ཉན་ཨ་ནི་དུས་འདི་དང་མཐུན་པ་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་བྱས་ནས་ག་སོ་རེ་སྐྱ་སེར་ཡུལ་གྲུ་འདྲ་མིན་སྐྱ་སེར་ཐམས་ཅད་ལ་ཨ་ནི་ཤེས་ཡོན་གྱི་ཐོག་ལ་ཨ་ནི་ཡར་རྒྱས་ཡོང་ཡག་གི་ཐོག་ལ། བོད་པའི་གི་ཨ་ནི་ག་སོ་རེད། དངོས་ཁམས་རིག་པ་དང་ཨ་ནི་དེ་སེམས་ཁམས་རིག་པའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེས་ཐུགས་ཁུར་ཆེ་བཞེས་གནང་དགོས་པ་རེད། སེམས་ཁམས་རིག་པ་དེ་ཚོ་ཨ་ནི་དཔེ་དེ་འདྲའི་ཐོག་ལ་ཨ་ནི་ག་སོ་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ནང་བཞིན་བྱས་ནས་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཁོངས་སུ་ཡོད་པ་གི་ཨ་ནི་དགོན་པ་དེ་ཚོ་མཐའ་དག་ལ་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དཔེ་ཡོངས་ཁྱབ་ལ་དཔེ་ཁྱབ་ཐུབ་ཡ་ཅིག་དང་། འོ་དགོན་པ་ཆུང་ཆུང་འདི་ཚོ་ལ་ཡིན་ན་ཡང་ཨ་ནི་དུས་འདི་དང་མཐུན་པའི་ཤེས་ཡོན་དང་ཆོས་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ད་འདུག་ས་དྲི་མ་མ་ཡིན་པ་དེ་ཚོའི་སྡོམ་པ་སྟོན་པའི་ཐུབ་པའི་སྡོམ་པ་གཅིག་པོ་ཙམ་མ་ཡིན་པ་དེ་འདྲའི་གི་དཔེ་སློབ་སྦྱོང་ཡོང་ཡག་གི་དོན་དག་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་དེ་འདྲ་ཞིག་འཆར་གཞི་དེ་ཚོ་ཡོད་པ་རེད་དེ། དེ་འདྲའི་དེ་འདྲ་བར་དུ་མི་གོང་མ་རྣམས་ཀྱིས་ཐུགས་ཁུར་བཞེས་གནང་བ་རེད་དེ། ཡིན་ནའང་ཁོ་སྒྲུབ་པ་ལ་ཤིན་ཏུ་ནས་མཐུན་རྐྱེན་མང་པོ་འཛོམས་དགོས། འོ། ག་ཟེར་མཐུན་རྐྱེན་མང་པོ་འགྲོ་མི་དགོས་ཡ་ཅིག་དང་། ཨ་ནི་ག་ཟེར་རེད། ཚང་མ་གི་མང་ཚོགས་ནས་ཡ་ག་ཟེར་རེད་ཁུར་ལེན་ཡ་དང་། ཨ་ནི་གང་ག་ཟེར་རེད། ལས་བྱེད་པ་པོ་རྣམ་པ་རྣམས་ཀྱིས་ཀྱང་ཡ་པ་ཁུར་མཉམ་ལེན་བྱས་ནས་དེ་འདྲ་བྱས་ནས་འགྲོ་དགོས་ཡ་ཅིག་རེད། ཡིན་ཙང་ལམ་སང་ལམ་སང་ཐུབ་པ་ད་ཁག་པོ་རེད་དེ། ཨ་ནི་དེ་འདྲའི་གི་ཐོག་ལ་མི་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་འཆར་གཞི་གང་ཡོད་པ་ནང་བཞིན་ད་ག་ཟེར་རེད། གང་འགྲོ་འགྲོ་ཅིག་ད་འགྲུབ་པ་ད་ཁག་པོ་རེད། གང་འགྲུབ་འགྲུབ་ཅིག་ཞབས་འདེགས་ཞུ་ཡས་ཀྱི་ད་བསམ་པ་འདྲ་ཞིག་ཡོད་ཟེར། ད་གདན་ས་གསུམ་ནང་ལ་སྔ་མ་ཡིན་ན་ཨ་ནི་བོད་ནས་ཕེབས་མཁན་དང་བྱས་བྱས་གྲྭ་རྒྱུན་མང་པོ་བྱས་བྱས་ཨ་ནི་མུ་མཐུད་དེ་ཡ་འཛིན་གྲྭ་རིམ་པ་བཞིན་དུ་ཐོན་བྱས་སློབ་གསོ་མང་པོ་ཐོན་གི་ཡོང་ཐོན་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཞེ་དྲག་གི་ཕན་པ་ཡོད་པ་རེད། ད་ད་འདི་ནས་ག་ལ་བོད་ནས་ཡོང་མཁན་དེ་ཚོ་ཡང་ཕྱིར་ར་མི་ཕེབས་མེད་པ་བྱས། ཨ་ནི་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་ད་དེ་འདྲའི་ཕེབས་ཡས་ཚོ་དེ་ཚོ་མེད་དོ་ཞེ་དྲག་མེད་པ་ཡིན་ཙང་། ཨ་ནི་ད་འདི་དེའི་ཐོག་ལ་ད་དགོས་འདུན་བསྟན་པ་ཉིད་གནས་པར་བྱེད་པ་ལ་བསྟན་པ་འཛིན་སྐྱོང་སྤེལ་མཁན་བྱེད་དགོས་པ་རེད། འཛིན་སྐྱོང་སྤེལ་བར་བྱེད་པ་ལ་མི་རབས་རྒན་པ་ཚོ་ནས་ད་ག་ལེ་ག་ལེ་ག་ལེ་ཕར་དགོངས་པ་ཞིག་རྫོགས་འགྲོ་གི་ཡོད་པ་རེད། ཨ་ནི་འོག་མ་འོག་མ་གིས་ཨ་ནི་ཁུར་མཉམ་ལེན་བྱེད་མཁན་དགོས་པ་ཡིན་ཙང་། ཨ་ནི་ས་བོན་ག་ཟེར་རེད། ད་ཡ་རབས་ཅིག་ཡ་གསར་པ་ཡོང་ཡག་གི་དོན་དག་ལ་ད་འབད་བརྩོན་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་དེ་ཡང་ཨ་ནི་ད་ག་ཟེར་རེད། ཁོ་རང་ཚོ་དང་བ་ཀུན་ནས་ཡོད་མཁན་འོ་དེ་འདྲས་ཀྱི་ཐོག་ལ་ཨ་ནི་སློབ་གཉེར་བ་ཡ་ཡོང་ཡག་གི་དོན་དག་ལ་ཨ་ནི་དགོས་པ་ག་ཚོད་ཡོད་མ་དེ་ཚོ་བ་གསལ་བཤད་བྱས་བྱས་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ཚང་མ་གི་ག་ཟེར་རེད། རབ་ཏུ་བྱུང་བ་གསར་ཞུགས་བྱེད་མཁན་དེ་མང་དུ་བྱུང་ན་ཨ་ནི་རྒྱུན་གནས་བསྟན་པ་འཛིན་སྐྱོང་སྤེལ་བ་ལ་ཕན་དགོས་པ་རེད། དེ་ཡིན་ཙང་དེ་ཨ་ནི་སྐྱ་སེར་སུ་ཡིན་ན་ཡང་ཁུར་མཉམ་ལེན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ལགས། མཁན་ཟུར་རིན་པོ་ཆེ། ད་ལྟ་གོང་ལ་ཡ་དགའ་ལྡན་ཁྲི་རིན་པོ་ཆེ་གི་བཅར་འདྲི་འདི་ཚོ་ང་ཚོས་དྲི་བ་གསུམ་གྱི་ཐོག་ནས་ཕུལ་བ་ཡིན། དང་པོ་དེ་ལ་ཡ་ད་དགའ་ལྡན་ཁྲི་པ་གསར་པའི་ཐུགས་འགན་བཞེས་པ་དེའི་ཐོག་ལ་ཐུགས་ཚོར་སྣང་ག་རེ་བྱུང་གནང་ཡོད་མེད་དང་། ཨ་ནི་ལས་འགན་གསར་པ་དང་འཆར་གཞི་གསར་པ་གང་གནང་རྩིས་ཡོད་མེད། ད་ག་ནང་བཞིན་ལྷག་པར་དུ་དེང་སང་གདན་ས་ཁག་ནང་དགེ་འདུན་པའི་ཞལ་གྲངས་དེ་ཉུང་དུ་འགྲོ་བཞིན་པའི་དཀའ་ངལ་དེ་ཚོ་ལ་ཡང་གདོང་ལེན་གང་འདྲས་གནང་རྩིས་ཡོད་མེད་སོགས་བཀའ་འདྲི་ཞུས་པའི་ལྗགས་ལན་དེ་ཚོ་རེད། ད་རིན་པོ་ཆེ། དགའ་ལྡན་བཙན་བྱོལ་ནང་ལ་ཡང་དགའ་ལྡན་ཁྲི་རིན་པོ་ཆེ་ཚོའི་གི་འགན་འཁྲི་གཙོ་བོ་དང་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་རེད། རྩ་བའི་ད་གིན་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་ཕེབས་པ་ནང་བཞིན་རེད། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་ན་མེད་པ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རིན་པོ་ཆེ་རྣམ་པ་ཚོ་གིས་ཅིག་ཕ་གི་རྩ་བའི་འགན་ཁུར་གཙོ་བོ་དེ་དགེ་ལྡན་པའི་བསྟན་པ་ལ་ཡང་དག་ཐེར་གནང་ནས་དགེ་ལྡན་པའི་བསྟན་པ་ཅིག་ཕ་གི་མི་ཉམས་རྒྱུན་འཛིན། ཉམས་པ་གོང་འཕེལ། ཨ་ནི་ཅིག་ཕ་གི་མ་དར་ས་ལ་དར་བ་བྱེད་ཡ། ཨ་ནི་ཅིག་དར་བ་ཉམས་རྒུད་བྱུང་བསྡད་པ་དེ་བསྐྱར་གསོ་བྱེད་ཡ། ད་འདི་གའི་གི་ཐོག་ལ་ཤུགས་རྒྱབ་ཡ་ཅིག་རེད། འདི་ཡིན་དུས་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ཅིག་ད་ལྟ་ད་སྤྱི་བཏང་གི་ཅིག་བོད་བརྒྱུད་ནང་བསྟན་ལྷག་པར་དུ་ཡང་ཅིག་ཕ་གི་འཇམ་མགོན་བླ་མའི་བསྟན་པ་ལ་ཡ་ཨ་ནི་དམིགས་བསལ་གྱི་ཅིག་ཕ་གི་འགན་འཁུར་གནང་མཁན་༸གོང་ས་ཆེན་པོ་མཆོག་དང་ད་ག་ནང་བཞིན་དགའ་ལྡན་ཁྲི་པ་རིམ་བྱོན་གྱི་ཐོག་གནང་བསྡད་ཀྱི་ཡོད་རེད། ཨ་ནི་འདིའི་༸གོང་ས་ཆེན་པོ་མཆོག་བཀའ་འབྲེལ་དང་དགའ་ལྡན་ཁྲི་པ་རིམ་བྱོན་གྱི་ཨ་ནི་ཐུགས་ཀྱི་དགོངས་པ་ནང་བཞིན་བྱས་ནས་ང་ཚོ་དེ་ད་འདི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གསུངས་པ་ནང་བཞིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་ནས་ཅིག་ཕ་གི་འཛམ་བུ་གླིང་འདིའི་ཐོག་ལ་ཡོད་པའི་དགེ་ལུགས་པ་ཡོངས་རྫོགས་ལ་ཨ་ནི་ཁྱབ་ཐུབ་པའི་གི་ཚོགས་པ་ཅིག་བཙུགས་བཞིན་ཡོད་རེད། དེ་ཡི་ཚོགས་པ་དེ་ད་ལྟ་ང་ཚོའི་རིམ་པས་ཀྱི་ཨ་ནི་ཡིག་ཐོག་ནས་ཨ་ནི་ཅིག་ཕ་གི་གང་ཐུབ་ཐུབ་ཀྱི་སྤུས་དག་རུ་བཏང་ནས་ཨ་ནི་འཛམ་བུ་གླིང་རིམ་པས་ཀྱི་ཨ་ནི་འཛམ་བུ་གླིང་གི་དགེ་ལུགས་པ་ག་འདྲས་ཅིག་ཡིན་པ་ཡིན་ན་དེའི་ཚོགས་པ་དེ་གི་ཚོགས་མི་ལ་ཡ་འཛུལ་ས་ཡོད་པ་བྱས་ནས་འདུག་སེ་བྱས་ནས་བཟོ་ཡ་རེད། དེ་གས་དེ་ལས་འགུལ་མང་པོ་ཅིག་ཡོད་རེད། དམིགས་ཡུལ་མང་པོ་ཅིག་ཡོད་རེད། ང་ཚོ་ལས་འགུལ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ཨ་ནི་ད་ལྟ་དཔལ་འབྱོར་གྱི་རྒྱབ་རྟེན་གྱི་ནུས་པས་མ་འདང་བ་བྱས་ནས་ལས་འགུལ་མང་པོ་ཅིག་ལག་ལེན་བསྟར་མ་ཐུབ་པ་ཅིག་འདུག་སེ་ལྷག་བསྡད་ཀྱི་ཡོད་རེད། འདི་གས་འདི་སྒང་ལ་ཨ་ནི་ང་ཚོ་གང་ག་གི་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་ཕ་གི་དགེ་ལུགས་སྤྱི་པའི་ལས་འགན་དེ་ཅིག་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ལ་ཡོད་རེད། ད་ག་ནང་བཞིན་ཅིག་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ཅིག་ཕ་གི་ཕྱག་བསྟར་ངེས་སྟོན་པ་དང་ད་ག་ནང་བཞིན་དགའ་ལྡན་ཁྲི་པའི་གི་ཁྲི་ཐོག་ཁང་གི་དྲུང་ཆེ་ལ་ཡོད་རེད། གཞན་དག་ང་ཚོ་འདི་ལ་ཇུས་གཏོགས་ཅི་ཡང་འགྲིག་གི་མ་རེད་བསམ། དེ་འདྲའི་གི་དགོངས་པ་བཞེས་ནས་ཨ་ནི་ཅིག་སྣང་མེད་འདྲ་བོ་ཞུ་བསྡད་པ་ཡིན་ན་ཨ་ནི་གྱོང་དེ་རྒྱ་ཆེ་ས་ནས་རག་ཡོང་དུས་ང་ཚོ་དཔེ་ཞེ་དྲག་གི་བློ་ཕམ་དགོས་ཡ་དང་ཨ་ནི་ཅིག་ཕ་གི་ཡིད་སྐྱོ་དགོས་ཡ་གི་གནས་ཚུལ་ཆགས་ཡ་ཉེན་ཁ་འདུག་བྱས་ཙང་འདི་གས་དེ་ཨ་ནི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གསུངས་པ་ནང་བཞིན་ཨ་ནི་གང་ག་གི་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་དེའི་ཐོག་ལ་ད་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་གི་ཅིག་ཕ་གི་མཛད་འགན་གྱི་རིགས་དེ་དེ་གས་དེ་རེད། ད་མཛད་འགན་དེ་དང་འབྲེལ་བའི་ཨ་ནི་གནས་ཚུལ་ཆུང་ཙག་མང་པོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་རེད། གཙོ་བོ་དེ་ཅིག་ཕ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་རེད། ག་བ་ཅིག་ཕ་གི་དད་ཅན་ཚོ་གི་རེ་འདུན་བཏོན་པ་ནང་བཞིན་གསུང་ཆོས་གནང་ཡ། ད་ག་ནང་བཞིན་ཅིག་ང་ཚོའི་གི་ཚོགས་འདུ་ཆེ་ཆུང་ལ་དཔག་པའི་ཨ་ནི་རིན་པོ་ཆེ་གི་ལམ་སྟོན་གནང་ཡ། ཨ་ནི་དེ་རིན་པོ་ཆེ་གི་ལམ་སྟོན་གནང་པ་དང་ཨ་ནི་ང་རང་ཚོ་དེ་ཅིག་ཕ་གི་རིན་པོ་ཆེའི་ལམ་སྟོན་གཞི་བཟུང་དང་གོང་ས་མཆོག་གི་བཀའ་སློབ་གཞི་བཟུང་བྱས་ནས་ང་ཚོས་ཐག་ཆོད་པ་དེ་ང་ཚོ་ལག་ལེན་བཀལ་ཡོང་དུས་ཨ་ནི་རིན་པོ་ཆེ་མཆོག་གི་དབུ་ཁྲིད་ཅིག་ཕ་གི་གནང་ཡ། འོ་དེ་གས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། དགེ་བཤེས་ལགས། ད་ད་ལྟའི་མཚམས་འདི་ལ་ཡ། དགེ་བཤེས་ལགས་ཡིན་ན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ད་ངོ་སློབ་ཡིན་པའི་ངོས་ནས། དགའ་ལྡན་ཁྲི་རིན་པོ་ཆེ་ད་གསར་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་1935་ལ་ཡ་བོད་ནང་འཁྲུངས་པ་ཅིག་རེད་ཤག་ཨ་ནི་ད་བོད་ནང་འཁྲུངས་པའི་རྗེས་ལ་བཙན་བྱོལ་ལ་ཕེབས་པ་སོགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ལྟ་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་1935་ལོ་ལ་ཨ་ནི་བོད་ཨ་ནི་གཙང་སྟོད་ལྷ་རྩེ་ལ་ཨ་ནི་འདུག་སེ་བྱས་ནས་ཨ་ནི་སྐུ་འཁྲུངས་བྱས། ཨ་ནི་35་ལ་འཁྲུངས། དེ་ནས་བཟུང་སྟེ་ཨ་ནི་དགུང་ལོ་8་ཀྱི་ཐོག་ལ་ཨ་ནི་ད་ལྟ་ལྷ་རྩེ་ཆོས་སྡེ་ཟེར་ད་ལྟ་དེ་འཁྲུངས་ས་གི་འཁྲིས་ལ་ཨ་ནི་ལྷ་རྩེ་དགོན་པ་ཟེར་ཅིག་ལྷ་རྩེ་ཆོས་སྡེ་དགའ་ལྡན་འོག་མིན་གླིང་ཞིང་ཁ་ཅིག་ཡོད་རེད། འོ་འདི་ལ་ཨ་ནི་རབ་ཏུ་བྱུང་བྱས། ཨ་ནི་དགུང་ལོ་8་ནས་དགུང་ལོ་16་བར་དུ་ཨ་ནི་གཞིས་རྒན་ལ་བཞུགས་བྱས། དེའི་རིང་ལ་ཨ་ནི་གཞན་དང་མི་འདྲ་བའི་ཨ་ནི་དགོན་པ་གི་ཐུན་མོང་མ་ཡིན་གྱི་ཨ་ནི་བློ་འཛིན་བྱེད་ཡས་ཀྱི་ཨ་ནི་རྒྱན་འཇུག་གཉིས་ལ་སོགས་པའི་ཨ་ནི་གོང་ས་ལྔ་པ་ཆེན་པོ་གི་ཨ་ནི་མཛད་གནང་བའི་ཨ་ནི་ཕར་ཕྱིན་གྱི་འགྲེལ་བ་པོ་ཏི་གཅིག་ཙམ་ཅིག་བ་འདི་ཚོ་དང་ཨ་ནི་འདི་མ་ཡིན་གྱི་ཕྱག་དཔེ་མང་པོ་ཞེ་པོ་ཅིག་བློ་འཛིན་བྱས་བྱས། སྐབས་དེ་དུས་རང་ནས་དེའི་སྐབས་ཀྱི་ཨ་ནི་གྲྭ་པ་འདི་ཚོ་ཚང་མ་གི་ག་ལབ་དགོས་རེད། ད་ཉམས་ཆུང་རིག་པ་ཡག་པོ་དང་འདི་ཚོ་སྐབས་དེ་དུས་ནས་སྐད་གྲགས་ཡོང་བ་ཞིག་རེད། དེ་ནས་དགུང་ལོ་16་གི་ལོ་ནས་ཨ་ནི་མར་འདི་ད་གཞིས་རྒན་གྱི་ཨ་ནི་འདི་གི་མ་འདང་བ་བྱས་བྱས་ཨ་ནི་མར་དབུས་ལ་ལྷ་ས་ལ་ཕར་ཕེབས་བྱས། ཨ་ནི་སེ་ར་བྱེས་སྐབས་དེ་དུས་སེ་ར་བྱེས་ཨ་ནི་གཙང་པ་ཁམས་ཚན་ལ་འདུག་སེ་བྱས་ནས་དགུང་ལོ་16་སྐབས་སུ་ཨ་ནི་གཙང་པ་ཁམས་ཚན་ལ་བཞུགས་བྱས། སྐབས་དེ་དུས་ནས་གཙང་པ་ཁམས་ཚན་ལ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ཡོད་རེད། ཁོང་རང་གི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཀླུ་སྒྲུབ་ཐབས་མཁས་ལགས། གང་ཟག་མཁན་ཟུར་ཀླུ་སྒྲུབ་ཐབས་མཁས་ལགས། ཨ་ནི་དགེ་བཤེས་ངག་དབང་དགེ་འདུན་ལགས། ཨ་ནི་དགེ་བཤེས་ཟེ་པ་ལགས། དགེ་བཤེས་ཟེ་པ་ལགས་ཟེར་དུས་ད་ལྟ་ཨ་རི་ལ་སྔ་མ་ཅིག་ཕེབས་བྱས་འོ་དེ་འདྲ་ཡོད་རེད། ཨ་ནི་དགེ་བཤེས་རིག་གསར་ལགས་ཞུ་མཁན་ཅིག་ཡོད་རེད། ཨ་ནི་བློ་བཟང་ངག་དབང་ལགས་ཞུ་མཁན་དེ་དགེ་བའི་བཤེས་གཉེན་ཆེན་པོ་ལྔ་ཙམ་ཆ་ཚང་གཙང་པ་རྐྱང་རྐྱང་རེད། ཁོང་རྣམ་པ་ལྔ་ཡི་སྐུ་མདུན་ནས་ཨ་ནི་གསན་བསམ་སློབ་གཉེར་དེ་ཚོ་དཔེ་ཞེ་པོ་ཅིག་གནང་བྱས། ཨ་ནི་མཐའ་མ་གང་ཅི་དབུ་མ་གསར་པ་བར་དུ་ཨ་ནི་ད་རྒྱ་མི་གིས་བོད་ལ་བཙན་འཛུལ་མ་བྱས་བར་དུ་ཨ་ནི་ལྷ་ས་ལ་དཔེ་ཆ་བྱས་ནས་བཞུགས། དེ་ནས་60་ཐམ་པའི་ལོ་ལ་ཨ་ནི་རྒྱ་གར་ལ་མུ་མཐུད་ནས་ཕེབས་བྱས། ཨ་ནི་སྦག་ས་ཆོས་སྒར་ལ་ཨ་ནི་ས་ཆ་དང་འདི་ཚོ་སྐྱོ་བོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་ཚོ་ལ་སྔ་མ་ནང་བཞིན་སློབ་གཉེར་འདི་ཚོ་མུ་མཐུད་ནས་བསྐྱོན་བྱས། ད་སྔ་བོད་ཀྱི་དགེ་བའི་བཤེས་གཉེན་འདི་ཚོ་དགེ་བཤེས་ཟེ་པ་ལགས་མི་ཚོ་ཕེབས་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྤྲེའུ་སྐྱབས་ནི་མཁན་ཟུར་རིན་པོ་ཆེ་བློ་བཟང་ངག་དབང་ལགས། དགེ་བཤེས་བློ་བཟང་དབང་ཕྱུག་ལགས་དང་ཨ་ནི་ཟོང་རིན་པོ་ཆེ་སྐུ་ཐོག་གོང་མ་འོ་རྣམ་པ་གཉིས་ཀྱི་དྲུང་ནས་སྔར་གྱི་སློབ་གཉེར་མུ་མཐུད་བསྐྱོན་ཡ་འདི་ཚོ་ཨ་ནི་འདུལ་བ་དང་རྩ་འདི་ཚོ་མུ་མཐུད་ནས་མར་བསྐྱོན་བྱས། ཨ་ནི་1970་ཐམ་པའི་ལོ་ལ་ད་ཚང་མ་མཁྱེན་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས། ཨ་ནི་སྦེ་ལ་ཀོ་བེ་རྒྱ་གར་ལྷོ་ཕྱོགས་མེ་སོར་གྱི་ད་ལྟ་སྦེ་ལ་ཀོ་བེ་ལ་ཨ་ནི་ད་ལྟ་སེ་ར་དགོན་པ་ཆགས་ས་དེ་ལ་ཨ་ནི་སྔ་མ་ན་ད་གཞི་བཟུང་བྱས་དེ་ལ་ཕེབས་བྱས། ཨ་ནི་དེ་ལ་སྤྱི་བཏང་ཤིང་ནགས་བཅད་འབྲེག་ལ་སོགས་པའི་ཕྱག་ལས་མང་པོ་ཞེ་པོ་ཅིག་ཉིན་གུང་གནང་དགོས་ཡོད་རེད་དེ། ཁོང་རང་མུ་མཐུད་ནས་གནང་ཡོད་རེད། ཨ་ནི་ཞར་དང་ཞོར་ལ་ཨ་ནི་ཕྱག་དཔེ་གཟིགས་ཡ་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་ཡ་རེད། འདུག་སེ་བྱས་ནས་རིམ་པ་བཞིན་དུ་ཕར་གནང་ནས་མཐར་78་ཀྱི་ལོ་ལ་ཨ་ནི་ལྷ་རམས་དགེ་བཤེས་དམ་བཅའ་བཞག་བྱས། སྨོན་ལམ་འདི་གང་ཟེར་སྨོན་ལམ་དམ་བཅའ་བཞག་གི་ལྷ་རམས་དགེ་བཤེས་བཏང་གནང་རེད། ཨ་ནི་79་གི་ལོ་ལ་ཨ་ནི་རྒྱུད་སྨད་ལ་ཕེབས་བྱས། ཨ་ནི་འདུག་སེ་བྱས་78་ཀྱི་ལོ་ལ་ཨ་ནི་ཊཱི་ཀ་སྐྱོབ་དཔོན་གནང་ཡ་དང་དེ་ཚོ་གི་མུ་མཐུད་གནང་ནས་མཐའ་མ་81་གི་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས། དེ་ནས་བླ་མ་དབུ་མཛད་ད་ལོ་ཡུན་དེ་ལ་ལོ་3་ཡོད་རེད། དེའི་རྗེས་ནས་ཨ་ནི་བླ་མ་རྒྱུད་སྨད་ཀྱི་མཁན་རིན་པོ་ཆེ་འདུག་སེ་ཕེབས་བྱས་ལོ་6་འདུག་སེ་གནང་། དེ་ནས་མཁན་ཟུར་ཆགས་རེད་དེ། ཡིན་ན་ཡང་མུ་མཐུད་ནས་སེ་ར་དགོན་པ་ལ་བཞུགས་བྱས་ཕྱག་དཔེ་དེ་ཚོ་དགེ་ཕྲུག་ལ་ཕྱག་དཔེ་དེ་ཚོ་མུ་མཐུད་ནས་བསྐྱོན་བྱས། ད་མཚམས་མཚམས་ལ་ལོ་གཅིག་གི་ནང་ལ་ཐོན་ན་ཟླ་བ་གཅིག་དེ་འདྲའི་འགྲོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འགྲོ་དོན་གནང་ཡ་དང་དེ་ཚོ་ཕེབས་ཡ་མེད་དུ་མུ་མཐུད་ནས་གྲྭ་པ་གྲྭ་རྐྱང་འོ་ཉམ་ཆུང་ཚུལ་ལྡན་བྱས་དེ་འདྲ་བཞུགས་བྱས་ཕྱག་དཔེ་མུ་མཐུད་བྱས་བྱས། ཨ་ནི་2009་ཡི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས་བྱས། འོ་འདུག་སེ་བྱས་ནས་ད་མཛད་རིན་པོ་ཆེ་འདུག་སེ་བྱས། ད་ད་ལན་ཨ་ནི་2017་གི་སྤྱི་ཟླ་6་པ་གི་ངོ་མ་བྱས་ན་ཏ་རིག་12་ཀྱི་ཉིན་དེ་ཕྱག་རྟགས་དངོས་སུ་ཕེབས་རེད་དེ། ཡིན་ན་ཡོངས་ཁྱབ་གསལ་བསྒྲགས་འགྲོ་དེ་ཏ་རིག་24་གི་ཉིན་དེ་འདུག་སེ་བྱས་འདུག་སེ་བྱས་འདུག་སེ་བྱུང་བ་རེད། འོ་འདུག་སེ་བྱས་ད་སྙིང་ཐིག་འགྲོ་རྒྱུ་དེ་འདྲའི་འགྲོ་རྒྱུ་ཡིན། ལགས་སོ། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་ལ་གསུངས་སོང་། ཁྲི་རིན་པོ་ཆེ་ཡིན་པ་ཡིན་ན་ད་སྦག་ས་ལ་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་སུ་སྦག་ས་ལ་བཞུགས། དེ་ཕ་གིའི་ག་ཟེར་རེད། གདན་ས་ཐོག་མ་དེ་རྗེས་ལ་ཡ་གཞིས་ཆགས་ལ་ཡ་གདན་ས་ཐོག་མ་བཞེངས་པའི་སྐབས་ཤིང་ནགས་གཅོད་འབྲེག་ལ་སོགས་པ་སྐུ་ངལ་མང་པོ་ཅིག་བྱུང་ན་རེད། སྐུ་ངལ་ད་སྐབས་དེ་དུས་སྐུ་ངལ་ཞིབ་ཕྲ་ག་རེ་ག་རེ་རིན་པོ་ཆེའི་ནམ་རྒྱུན་འགྲེལ་བཤད་གནང་གི་འདུག་ལགས་འོ་ད་དེ་རེད། དངོས་གནས་ད་དེ་རིང་ཁ་སང་གི་མི་འདི་ཚོ་གི་ད་ཅི་ག་ལོར་ད་སློབ་གཉེར་སྦྱང་མཁན་ག་རེ་ཡིན་ན་འདི་ཚོ་གི་ཡིན་ན་དཔེ་བློ་ཡུལ་ལ་མ་ཤོང་ཡ་བཟོ་འདྲ་ཅིག་རེད། ད་སྦག་ས་ལ་ཆ་བཞག་པ་ཡིན་ན་ཨ་ནི་སྔ་མ་རྒྱ་གར་དབྱིན་ཇི་འོག་ལ་ཡོད་པའི་སྐབས་ཀྱི་ཨ་ནི་འདི་རྒྱ་གར་གྱི་མི་ཆེན་པོ་འདི་ཚོ་བཙོན་ཁང་ལ་བསྡད་ས་དེ་རེད་ཟེར་གི་འདུག་འོ་ད་དེ་ལ་དཔེ་ཚ་བ་ཁོ་རང་གི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་བོད་ནས་ཚུར་ཕེབས་སྐྱོར་གྱི་དཔེ་མཁས་དབང་པོ་བསམ་གྱིས་མི་ཁྱབ་མང་པོ་ཞེ་པོ་ཅིག་ད་ག་རང་ཚ་བ་རང་གི་དཔེ་དགོངས་པ་མང་པོ་ད་མང་པོ་ཞེ་པོ་ཅིག་དཔེ་འཕྲོ་བརླག་འགྲོ་བྱས་གང་ཅི་ད་ག་རང་ས་ཆ་ད་ག་རང་དགོངས་པ་རྫོགས་པ་གི་ལོ་རྒྱུས་འདུག་ད་དེའི་རིང་ལ་ཚ་བ་ཞེ་པོ་ཡོད་རེད། བཞུགས་ས་སྐྱོ་བོ་ཡོད་རེད། ཞལ་ལག་སྐྱོ་བོ་ཡོད་རེད། ཡིན་ན་ཡང་ཁོང་རང་གི་མུ་མཐུད་ནས་བྱ་བའི་ཟེར་ཡ་རེད། ཨ་ནི་ཞོར་ལ་ད་ལྟ་དེ་སྦག་ས་དེ་སྐབས་དེ་དུས་ནས་ཨ་ནི་སློབ་གྲྭ་གི་ཁོངས་གཏོགས་འདྲ་བོ་ཅིག་ཟེར་བྱས། ཨ་ནི་རྒན་རིན་པོ་ཆེ་ཁྲི་རིན་པོ་ཆེ་དེ་དུས་ཨ་ནི་དགེ་རྒན་གྱི་ཁོངས་གཏོགས་ལ་བཏང་བྱས། སྐབས་དེ་དུས་ནས་བོད་ནས་ཚུར་ཕེབས་སྐྱོར་གྱི་ད་གཞོན་པའི་གྲངས་ལ་དེ་དུས་རང་ནས་དཔེ་ཆ་ཁྲིད་ཡས་དང་འདི་ཚོ་འགོ་བཙུགས་བྱས་འདུག་སེ་གནང་ཤག་ཨ་ནི་རིན་པོ་ཆེ་ཁོང་རང་ཡིན་ན་དཔེ་དེ་ད་ཞེ་ས་མ་ཤེས་པ་འདྲ་ཆེ་རེད། ད་འདི་ཚོ་དཔེ་ད་སེམས་ད་བོད་ནས་རྒྱ་མི་གི་ད་དེ་འདྲའི་གི་ཅིག་རང་དབང་འདྲ་བོ་དེ་ཆེན་པོ་ཡོད་རེད། དེ་ཡིན་ན་ཟ་ཡ་འཐུང་ཡ་འདི་ཚོ་དཔེ་མི་སྲིད་གི་སྐྱོ་བོ་ཡོད་རེད། ཨ་ནི་ཁོང་རང་ད་གསུང་གི་འདུག་ཨ་ནི་འདི་མ་ཡིན་པ་ཨ་ནི་ད་སྦག་ས་བླ་རྒན་ཞུ་དགོས་ར་འདི་ཚོ་མང་པོ་ཅིག་གི་འདུག་གསུང་གི་རེད། ད་དེའི་རྗེས་ལ་70་ཐམ་པའི་ལོ་ལ་སྦེ་ལ་ཀོ་བེ་ལ་སླེབས་ཏེ། ཨ་ནི་དེ་དུས་སེ་ར་ཆགས་ས་དེ་རྒྱ་གར་གྱིས་ག་འདྲ་ཅིག་རྩིས་སྤྲད་ཡོད་རེད་ཟེར་ན། རྦད་དེ་ཤིང་ནགས་ཀྱི་ཁང་ཁྱོག་ཅིག་རྩིས་སྤྲད་ཡོད་རེད། རྒྱ་གར་གཞུང་གིས་དེ་འདྲ་ཅིག་དཔེར་ན་ད་ལྟ་སེ་ར་གི་དགའ་རོགས་ཅིག་ཕར་ཕྱིན་པ་ཡིན་ན་ཤིང་ནགས་ཞེ་པོ་ཅིག་ཡོད་རེད། ད་ག་རང་གཅིག་པ་གཅིག་རྐྱང་སེ་ར་དེ་འདྲ་ཆགས་ས་དེ་འདི་འདྲ་ཅིག་ཡོད་རེད་གསུང་གི་འདུག་ད་ཡིན་ན་ཡང་རྣམ་པ་ཚོ་གིས་ཨ་ནི་ད་དེ་དུས་ཨ་ནི་རྒྱ་གར་གྱིས་ཨ་ནི་དེ་རོགས་སྐྱོར་དང་འབྲེལ་བྱས་ཨ་ནི་ཉི་མའི་གུང་ལ་ཉི་མ་ཉིན་གང་ཤིང་བཅད་དང་ཨ་ནི་ཤིང་བཅད་ཚར་བའི་རྗེས་ལ་ལོ་ཁ་ཤས་རྗེས་ལ་ཨ་ནི་ཞིང་ཁ་བཏབ་པ་དང་། ད་ད་ལྟ་འདྲ་བོ་ཅིག་ཡིན་ན་ཉི་མའི་གུང་ལ་ལས་ཀ་བྱས་པ་ན་དགོང་དག་དཔེ་ཆ་ལྟ་ཐུབ་ཀྱི་མ་རེད་ཟེར་གྱི་རེད། ཨ་ནི་དགོང་དག་ཡང་ཉིན་གུང་ལས་ཀ་བྱས་དང་མ་བྱས་སྐད་ཆ་ཡོད་མ་རེད། དགོང་དག་ཡང་འཆད་ར་ལ་ཕེབས་ཡ་རེད། ཨ་ནི་ཡང་དཔེ་ཁྲིད་གནང་ས་ལ་གནང་དགོས་ཡ་རེད། འོ་འདི་ཚོ་ཆ་ཚང་གནང་བྱས་ད་དཔེ་དཀའ་ལས་ཞེ་པོ་ཅིག་སྐྱོན་བྱས། ཨ་ནི་ཟ་ཡ་བཏུང་ཡ་ལ་ཆ་བཞག་པ་ན་སྐྱོ་བོ་ཞེ་པོ་ཅིག་ད་དེ་རིང་ཁ་སང་དང་མི་འདྲ་བ་ད་དཔེ་སྐྱོ་བོ་ཞེ་པོ་ཅིག་ད་སྐུ་ངལ་འཛེམ་ད་དེ་འདྲའི་སྐྱོ་བོ་ཅིག་གི་ཐོག་ནས་ཨ་ནི་དཔེ་ག་ལབ་དགོས་རེད། ད་སློབ་གཉེར་དེ་ཚོ་དཔེ་དེ་འཐུས་ཤོར་མེད་པ་གནང་བྱས། ཨ་ནི་ད་ལྟ་འདི་ད་ཞེ་པོ་ཅིག་ཆགས་ཡ་དེ་ཡང་གཅིག་བྱས་ན་དཔེ་སྐབས་དེ་དུས་ནས་བསོད་ནམས་ཞེ་པོ་ཅིག་བསགས་རྒྱུ་བྱས་དེ་འདྲ་ཅིག་ཡོང་གི་སོང་ཙང་ཨ་ནི་ང་རང་བསམ་བློ་དེ་འདྲ་ཅིག་རེད་དྲན་གྱི་འདུག་ལགས་སོ། མཁན་ཟུར་རིན་པོ་ཆེ། ད་ད་ལྟ་དགེ་བཤེས་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། བཙན་བྱོལ་ནང་ལ་ཡ་ད་ད་རིང་གི་དགའ་ལྡན་ཁྲི་རིན་པོ་ཆེ་ཡིན་ན་འདྲ། དེའི་གོང་གི་དགའ་ལྡན་ཁྲི་ཐོག་རིན་པོ་ཁག་ཅིག་ཚུད་པའི་མང་པོ་ཅིག་ད་དགེ་བཤེས་སྔོན་མ་ལྷ་རམས་པ་དགེ་བཤེས་གནང་མཁན་ད་གྲངས་མང་ཅིག་སྐབས་དེ་དུས་ད་སྐུ་ངལ་ཚད་ལས་བརྒལ་བ་མྱངས་གནང་ཡོད་རེད། དེ་ལས་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཁོ་ཚོའི་གི་མཛད་རྗེས་དེ་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད། ད་འདི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ང་ཚོའི་གི་མི་རབས་གསར་པ་ཚོ་གི་མི་རབས་རྙིང་པ་ཚོ་གི་སྐུ་ངལ་བསྐྱོན་པ་འདི་ཨ་ནི་སྐུ་ངལ་གནས་ཚུལ་འདི་མཁྱེན་པ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་མི་རབས་གསར་པ་འདི་གས་ཅིག་དངོས་གནས་དྲང་གནས་ཅིག་བདེ་སྐྱིད་ལྡན་པའི་ངང་ལ་ཅིག་ཁང་པ་ཡག་པོ། ཨ་ནི་ཞལ་ལག་ཅིག་ཕ་གིའི་མཐུན་རྐྱེན་འཛོམས་པོ། ཨ་ནི་ཅིག་ཕ་གིའི་གཞན་ཕྱོགས་གང་ནས་ཡིན་ན་ཡང་མཐུན་རྐྱེན་འཛོམས་པོ་ཡོད་བསྡད་པ་དེ་མི་རབས་རྙིང་པ་ཚོ་གི་སྐུ་ལས་བསམ་ཡུལ་ལས་འདས་པ་ཅིག་བསྐྱོན་པའི་ཨ་ནི་ཉེར་ལེན་ལ་བརྟེན་ནས་དེ་གས་དེ་བྱུང་བཞག་པ་རེད་བ། དེ་གས་དེ་ཨ་ནི་ངོས་ཟིན་པའི་ཐོག་ནས་མི་རབས་རྙིང་པ་དེ་གས་དེ་བཀའ་དྲིན་རྗེས་དྲན་ཞུས་ནས། ཨ་ནི་དེ་གས་དེ་ལ་དངོས་གནས་དྲང་གནས་ཅིག་ཕ་གིའི་རྗེས་སུ་ཡི་རང་བཀའ་དྲིན་རྗེས་དྲན་ཞུས་ནས། ཨ་ནི་ཅིག་ཕ་གིའི་རང་རང་སོ་སོའི་ངོས་ནས་ཡིན་ན་ཡང་ད་ལྟ་མཐུན་རྐྱེན་འདི་འདྲའི་ཅིག་འཛོམས་པོ་ཡོད་པའི་སྐབས་ལ་དངོས་གནས་དྲང་གནས་ང་ཚོས་དཀའ་ལས་བརྒྱབ་ནས་སློབ་སྦྱོང་མ་བྱས་ན་འགྲིག་གི་མི་འདུག་བ་བསམ་པའི་བསམ་བློ་འདི་འདྲའི་ཅིག་སྐྱེས་ནས། ཨ་ནི་འབད་རྩོལ་ལྷག་པར་དུ་གནང་དགོས་ཡ་ཅིག་དང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་རབས་བརྗེ་འགྲོ་གི་ཡོད་རེད། སྔས་མ་ཅིག་ཕ་གིའི་59་ལ་ཕེབས་བསྡད་མཁན་དེ་གས་དེ་ག་ལེ་ག་ལེ་རིམ་པས་རིམ་པས་རྫོགས་འགྲོ་གི་ཡོད་རེད་ད། ད་རྫོགས་ནས་ད་ད་ལྟ་ང་ཚོ་རིམ་པ་དཔེར་ན་ང་སུ་འདྲ་ཆ་བཞག་ན་ང་བཙན་བྱོལ་ལ་ཅིག་ཕ་གིའི་66་ལ་སྐྱེས་པ་རེད། 66་ལ་སྐྱེས་ནས་ང་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་གདན་ས་ཁག་ནང་འཛུལ་སློབ་གཉེར་བྱས། ཨ་ནི་དགེ་བཤེས་ལྷ་རམས་བཏང་། གདན་སའི་མཁན་པོ་བྱས། ད་ད་ལྟ་ང་དེ་ཅིག་ཕ་གིའི་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་གི་ལས་འཁུར་འཁྱེར་ནས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། ཅིག་མི་རབས་བརྗེས་ནས་ཨ་ནི་ཅིག་ལས་འགན་འཁྱེར་མཁན་མི་བརྗེ་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་སྔར་གྱི་ཅིག་ཕ་གིའི་མི་རབས་འདི་གི་ཨ་ནི་སྐུ་ལས་བསྐྱོན་བཞག་པ་འདི་ ཅིག་ངོས་འཛིན་པའི་ཐོག་ནས་ཨ་ནི་དེ་ལ་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྒོ་ནས་སོ་སོའི་གི་ཡིན་ན་ཡང་དེ་གས་དེ་འཐུས་ཤོར་མ་འགྲོ་བ་བྱས། ཨ་ནི་དེ་གས་དེ་ཡག་ཅིག་ཙོག་ཙོག་བཟོ་ཡ་དང་དེ་གས་དེ་ཅིག་ཕ་གི་ཅིག་གི་ད་དུང་ཡང་ཅིག་ཕ་གི་ཤུགས་ཆེ་རུ་བཏང་ཡག་གི་ཐོག་ལ་ང་ཚོ་ག་རེ་བྱེད་དགོས་འདུག་ག་རེ་བྱེད་ཐུབ་ས་རེད་བསམ་པའི་ཅིག་གི་སེམས་ཤུགས་བསྐྱེད་ནས་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་མ་དེ་འདྲའི་ཅིག་མེད་པ་བྱས། ཨ་ནི་རང་མགོ་གང་ཐོན་བྱས། ཨ་ནི་ཅིག་ཕ་གི་སྤྱི་པ་དེ་ལ་དེ་ཙམ་གྱི་ཅིག་ཕ་གི་ཐུགས་འགན་གྱི་མེད་པ་བྱས་དེ་གནང་པ་ཡིན་ན་ཨ་ནི་ཅིག་ཕ་གི་ཕུ་ཐག་རིང་པོའི་ཆ་ནས་ཉེན་ཁ་ཆེན་པོ་ཡོད་རེད། ད་གིན་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་བཀའ་སློབ་ནང་གསུངས་པ་ནང་བཞིན་རེད། ང་ཚོ་དེ་ཨ་ནི་ཕྱར་གྲུ་མཉམ་འདེགས་དགོས་རེད། ཕྱར་གྲུ་མཉམ་འདེགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྤྱི་པའི་གི་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚོ་དཔལ་འབྱོར་ལ་སོགས་པ་དང་རྒྱབ་རྟེན་ལ་སོགས་པ་དང་དེ་འདྲའི་གི་ཅིག་ཕ་གི་ཅིག་གི་མ་འདང་བའི་རྐྱེན་གྱིས་ལས་འཆར་འདི་གས་དེ་ལག་ལེན་སྐྱེལ་མ་ཐུབ་པ་དེ་འདྲའི་ལྷག་བསྡད་ཀྱི་འདུག་འདི་གས་དེ་ད་ལྟ་དེ་ད་རིང་གོ་སྐབས་ཅིག་བྱུང་བ་རེད། ད་རིང་དེ་གསར་འགྱུར་གྱི་ཐོག་ནས་ཅིག་གི་མི་མང་རྒྱ་ཆེན་པོ་ཞེ་པོ་ཅིག་ ལགས་སོ། ལགས་སོ། རིན་པོ་ཆེ་དེ་ཆད་བཞག་དྲི་དུས་དེ་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱི་ངོས་ནས་དགོངས་ཚུལ་ལ་ཡ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་ད་དཔེ་ཁྲིད་གནང་བ་སོགས་ཀྱི་བརྒྱུད་ནས་ད་སློབ་མ་ག་ཚད་ཅིག་ཁྱབ་ཆེན་པོ་བྱུང་ཡོད་ན། ཨ་ནི་མཚན་སྙན་དང་ལྡན་པའི་སློབ་མ་སུ་སུ་ར་བྱུང་ཡོད་ན་ཁ་ཤས་ཤིག་ངོ་སྤྲོད་གནང་ན། དགེ་བཤེས་ལགས། དགེ་བཤེས་ལགས་གསན་གྱི་ཡོད་ར། ལོ། ལོ། དགེ་བཤེས་ལགས་ཡིན་ལོ། དྲི་བ་གསན་སོང་ཡ་དགེ་བཤེས་ལགས་ལོ། ད་ལགས་ཨོ་ལགས་གོ་སོང་ལགས་སོ་གོ་སོང་གོ་སོང་། ད་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་རེད། ད་ལྟ་དེ་ངས་ཁ་སང་ད་དང་ད་ཅིང་གོང་དུ་ཅིག་ཞུས་པ་ཡིན། ཁྲི་རིན་པོ་ཆེ་ཆ་བཞག་པ་ཡིན་ན་སྦག་ས་རང་ནས་ཨ་ནི་དགེ་རྒན་གནང་བྱས། ཨ་ནི་འདུག་སེ་བྱས་ནས་དཔེ་ཆའི་དགེ་རྒན་གནང་རེད། དེའི་རྗེས་ལ་1971ནང་ལོགས་ལ་ཨ་ནི་སྦག་ས་བླ་རྒན་ད་དེ་འདྲའི་གཞན་པའི་གྲངས་མང་པོ་ཅིག་ལ་དཔེ་ཁྲིད་གནང་བྱས་དགེ་ཕྲུག་ཆགས་ཡོད་རེད། ཨ་ནི་81ནང་ལོགས་ལ་ད་ལོ་གཞན་པ་མི་ཐོག་གསར་པ་ནང་ལ་ནས་བཟུང་སྟེ་ད་མཐའ་མ་ད་ལྟ་བར་དུ་ཨ་ནི་དཔེ་ཆ་ཁྲིད། ཨ་ནི་མཚམས་མཚམས་གསུང་ཆོས་གནང་བྱས་ཏེ་ད་དགེ་ཕྲུག་ད་བསམ་གྱིས་མི་ཁྱབ་པ་ད་རྒྱ་ད་བོད་ནང་ལོགས་ལ་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ལྟ་སེ་ར་དགོན་པ་རེད། ཨ་ནི་སེ་ར་དགོན་པ་ནང་ལོགས་ལ་དཔེ་ཆ་ཁྲིད་བཞིན་པ། ཨ་ནི་མཁན་པོ་མཁན་ཟུར་གནང་མཁན་མང་པོ་ཞེ་པོ་ཅིག་ད་ཕེབས་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་རྒྱུད་སྨད། ད་ལྟ་དེ་རྒྱུད་སྨད་རང་གི་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་རེད། ཨ་ནི་བླ་མ་དབུ་མཛད་རེད། རྣམ་པ་གཉིས་ཀ་ཨ་ནི་ད་ལྟ་ཁྲི་རིན་པོ་ཆེ་གི་ཨ་ནི་དགེ་ཕྲུག་རེད། དེ་ནང་བཞིན་གྱི་མཁན་ཟུར་ཨ་ནི་ད་མང་པོ་ད་དུང་དགོངས་པ་རྫོགས་པ་རེད། ཨ་ནི་ད་ལྟ་ཞལ་བཞུགས་པ་རེད། མང་པོ་ཡོད་རེད། དེ་ནང་བཞིན་གྱི་སེ་ར་འདྲ་བོ་ཆ་བཞག་པ་ཡིན་ན་སེ་ར་བྱེས་ལ་ད་ལྟ་དཔེ་ཁྲིད་དགེ་རྒན་དགེ་ཕྲུག་མང་ཤོས་དེ་ཨ་ནི་ད་ལྟ་དེ་ལ་དྭགས་རྒན་ངག་དབང་སངས་རྒྱས་ཞུ་མཁན་ཅིག་ཡོད་རེད། འོ་རྣམ་པ་ཚོ་ལ་སོགས་པ་ཆ་ཚང་ཨ་ནི་འདི་ད་ག་སེ་ཁྲི་རིན་པོ་ཆེ་གིས་གསུང་ཆོས་གནང་བ་གཅིག་པོ་མ་ཡིན་པ་ཆུང་དུས་དེ་འདི་ར་ནས་བཟུང་སྟེ་ཨ་ནི་འདུག་སེ་བྱས་ནས་བྱ་བའི་ཁྲིད་གནང་རྒྱུ་གི་འོ་དགེ་ཕྲུག་དེ་འདྲས་མང་པོ་དེ་འདྲས་རྐྱང་རྐྱང་རེད། འདི་ནང་བཞིན་གྱི་བོད་ནང་ལོགས་ལ་ད་ལྟ་མཛད་པ་བསྐྱངས་བཞིན་གྱི་ལྷ་རམས་དགེ་བཤེས་བཏང་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ཨ་རི་རེད། ཁེ་ན་ཌ། ད་དེ་ཡོ་རོབ་ཀྱི་ས་ཆ་མང་པོ་ཞེ་པོ་ཅིག་ལ་འོ་འདུག་སེ་བྱས་ཁྱབ་ཡོད་རེད། འོ་འདུག་སེ་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ། ད་ཅི་རིན་པོ་ཆེ་ཆད་པ་དེ་ནས་མུ་མཐུད་ནས་གསུང་ཡ་ཡོད་ན་ཚིག་ཁ་ཤས་གསུང་ཡ་དང་། ད་ག་ནང་བཞིན་ངའི་དྲི་བ་གཞན་དག་འདི། ད་དགའ་ལྡན་ཁྲི་པ་ཟེར་དུས་ཙམ་པ། དགའ་ལྡན་ཁྲི་རིན་པོ་ཆེ་ཟེར་དུས་མི་མང་པོ་ཅིག་གིས་ད་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་གི་ད་བཤད་སྲོལ་ཅིག་ཡོད་རེད་པ། ན་དགའ་ལྡན་ཁྲི་པའི་གི་གཟི་བརྗིད་དེ་ག་འདྲས་ཅིག་ལ་གཟིགས་ཀྱི་ཡོད་ན། ད་ད་གིན་ཞུས་པ་དེ་གི་འཕྲོ་ནས་ཞུས་པ་ཡིན་ན། ད་ང་ཚོ་དེ་མང་པོ་ཅིག་གསན་མཁན་རྣམ་པ་ཚོ་མང་པོ་ཅིག་ལ་ང་ཚོས་ཕྱག་རོགས་གནང་ཡ་གི་ནུས་པ་ཡོད་རེད། ཕྱག་རོགས་གནང་ཡ་གི་འདུན་པ་ཡོད་པ་ཅིག་ཡོད་རེད། ཨ་ནི་འབྲེལ་བ་བྱེད་ས་འབྲེལ་བ་བྱེད་ལུགས་མ་ཤེས་པ་བྱས་འདུག་ཞུ་བའི་ཅིག་རེད། དེ་ང་ཚོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་དེ་མོན་གྷོ་ས་གནས་ལ་དེ་དགའ་ལྡན་དགོན་པའི་ནང་ཡོད་རེད། དེ་ལྷན་རྒྱས་ཚོ་དྲ་ལམ་གྱི་ཐོག་ལ་ཕེབས་པ་ཡིན་ན་ང་ཚོ་སང་ཉིན་ང་ཚོ་དྲ་ལམ་གསར་པ་སྒོ་ཕྱེ་ཡོང་གི་རེད། དེའི་ཐོག་ནས་ཕེབས་ན་འགྲིག་གི་ཡོད་རེད། ད་དེ་དགའ་ལྡན་ཁྲི་རིན་པོ་ཆེ་དེ་སྤྱི་བཏང་གི་ཅིག་གི་བོད་ནང་ལོགས་ལ་ཡ་ཅིག་ཕ་གི་བསྟན་འཛིན་སྐྱེས་བུ་དམ་པ་དེ་འདྲའི་དགོངས་པ་རྫོགས་དུས་འཛིན་གྱི་བླ་སྤྲུལ་ངོས་ལེན་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་སྲོལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འཛམ་བུ་གླིང་གཞན་ལ་མེད་པའི་སྲོལ་ཅིག་ཡོད་རེད་དེ། དགའ་ལྡན་ཁྲི་པ་འདི་དེ་འདྲའི་གི་སྲོལ་ཅིག་གི་ཐོག་ནས་འགྲོ་ས་ཡོད་མ་རེད། ཨ་ནི་དེ་ཁོ་རང་ཅིག་གི་སློབ་སྦྱོང་རང་གི་ཐོག་ནས་སློབ་སྦྱོང་ཙམ་མ་ཡིན་པའི་ཨ་ནི་ཉམས་མྱོང་། ཨ་ནི་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། དེ་ཡང་ཉམས་མྱོང་དེ་ཡང་མི་ཚེའི་ཉམས་མྱོང་། ཨ་ནི་ཕྱག་ལས་ཀྱི་རིམ་པ་འགན་ཁུར་འདྲ་མི་འདྲ་གནང་མྱོང་བའི་ཉམས་མྱོང་མང་པོ་ཅིག་གི་ཐོག་ནས་འཛོམས་བསྡད་མཁན་ཅིག་དགའ་ལྡན་ཁྲི་རིན་པོ་ཆེ་གི་དེ་ཕ་གི་ཅིག་གི་ལས་གནས་དེ་འདྲ་གནས་བབ་ཀྱི་ཐོག་ལ་ཕེབས་ཐུབ་ཀྱི་ཡོད་རེད་མ་གཏོགས། ཅིག་གི་དེ་ཡང་ད་ཅིག་ཕ་གི་མིག་གིས་མ་མཐོང་བའི་གནས་ཚུལ་ལ་ཆ་བཞག་པ་ཡིན་ན། སྐྱེ་བ་སྔ་མའི་གི་ཨ་ནི་ལས་ཀྱི་ནུས་པ། ཨ་ནི་སྐྱེ་བ་འདིའི་ཨ་ནི་ཅིག་གི་ཅིག་འབད་རྩོལ་དཀའ་ལས་བརྒྱབ་པའི་ནུས་པ། ད་ག་ནང་བཞིན་སྨོན་ལམ་གྱི་ནུས་པ། ད་དེ་འདྲའི་གི་ཅིག་གི་མཐུན་རྐྱེན་མང་པོ་ཅིག་གི་ཐོག་ནས་འཛོམས་ཡོང་དུས་ཙམ་པ་ལ་ཨ་ནི་དགའ་ལྡན་ཁྲི་ལ་ཕེབས་ཐུབ་ཡ་ཅིག་ཡོང་གི་ཡོད་རེད། དངོས་གནས་དྲང་གནས་རང་སྔར་གྱི་ད་ལྟ་དེ་ཅིག་ཕ་གི་སྐྱེས་བུ་དམ་པ་ཚོ་གསུངས་པ་ནང་བཞིན་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དགའ་ལྡན་ཁྲི་པའི་གི་གནས་བབ་དེ་མི་གཅིག་གིས་ཅིག་ཕ་གི་རྟག་ཏུ་འཇུས་ནས་བསྡད་ཐུབ་ཡ་ཡོད་མ་རེད། ཁོ་རྒྱུན་འཛིན་བྱས་ནས་ཅིག་ཕ་གི་ཕ་རྒྱུད་བུ་འཛིན་བྱེད་ཡ་ཡོད་མ་རེད། ཁོ་རང་དེ་གི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། འགྲོ་ལུགས་འགྲོ་སྟངས་དེའི་ནང་ལོགས་ལ་མི་སུ་ཡིན་ན་སླེབས་སྲིད་པ་རེད། དེ་ཅིག་ཕ་གི་དེང་དུས་ཀྱི་འཛམ་བུ་གླིང་གི་མང་གཙོའི་གི་ལམ་ལུགས་དང་ཡང་ཞེ་དྲག་གི་མཐུན་ལམ་ཆེན་པོ་ཡོད་བསྡད་པ་ཅིག་བསམ་ཡུལ་ལས་འདས་པའི་སྔར་གྱི་བོད་པའི་གི་ཅིག་ཕ་གི་ག་རེ་ཟེར་དགོས་རེད། མི་རབས་རྒན་པ་ཚོ་གི་དགོངས་པ་བཞེས་ནས་གཏན་འབེབས་གནང་བཞག་རྒྱུ་གི་ལུགས་སྲོལ་ཡག་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས། ད་དགའ་ལྡན་ཁྲི་པ་གི་ཐོག་ལ་ཡ་ཕེབས་ཡ་དེ་ཚོ་ད་ལྟ་གོང་ལ་འགྲེལ་བཤད་གནང་བ་ནང་བཞིན་ད་ལོ་རབས་གཞོན་པ་སློབ་གཉེར་གནང་བཞིན་པ་ཚོ་ལ་ཡ་སེམས་ཤུགས་འཕར་ཡ་གི་དེ་འདྲས་ཅིག་གཟིགས་ཀྱི་ཡོད་ན་དགེ་བཤེས་ལགས་ཀྱིས་ག་རེ་གཟིགས་གནང་འདུག་ལགས་འོ་རེད། ད་ག་རང་རེད། འདི་ད་ད་ལྟ་འདི་མཁན་ཟུར་རིན་པོ་ཆེས་གསུངས་པ་ནང་བཞིན་རེད། དགའ་ལྡན་ཁྲི་པ་ཟེར་དེ་ཕྱོགས་གཅིག་ནས་ཨ་ནི་ང་ཚོ་གི་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་གྱི་ཨ་མའི་བུ་ལ་འདི་ཡོན་ཏན་ཡོད་ན་ག་ས་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བ་ནང་བཞིན་གསུངས་པ་རེད་དེ། ཡིན་ན་ཡང་ཁྲི་རིན་པོ་ཆེ་མཆོག་ཆ་བཞག་པ་ན་ཆུང་དུས་ནས་གྲྭ་པ་གྲྭ་རྐྱང་ཉམ་ཆུང་རྒྱུ་དཔལ་འབྱོར་དང་ཨ་ནི་ཡང་བླ་སྤྲུལ་ཡིན་ཟེར་མཚན་གནས་དང་ག་ག་ཡང་མེད་རྒྱུ་ལྟག་སྒོ་ལས་འགྲོ་ནས་ད་དེ་ག་ག་ཡང་མེད་རྒྱུ་ཉམ་ཆུང་ཞེ་པོ་ཅིག་དེ་འདྲ་ཅིག་ཨ་ནི་སོ་སོ་ནས་ཨ་ནི་ད་ང་རང་ཚོ་གི་གདན་སའི་སྐད་ཆ་བཤད་སྟངས་ཅིག་ཡོད་རེད། འདི་ང་ནས་འདི་ང་དཔེ་ཆ་འདུག་ཟེར་ཅིག་ཕེབས་རྒྱུ་ཅིག་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ད་ལྟ་འདི་ནང་ལོགས་ལ་གདན་ས་གསུམ་གྱི་ནང་ལོགས་ལ་གྲྭ་པ་གྲྭ་རྐྱང་ཕྱག་དཔེ་ཉམ་ཆུང་ཡག་པོ་ཞེ་པོ་ལྟ་མཁན་དེ་ཚོ་ཡོད་རེད། ཁོ་རང་ཚོ་ཡང་དངོས་གནས་དགའ་ལྡན་ཁྲི་པ་ཟེར་དེ་ད་སོ་སོ་གི་སློབ་སྦྱོང་བྱས་ཨ་ནི་བསོད་ནམས་ཀྱི་རྒྱབ་རྟེན་ཅིག་བཅོལ་བ་ཡིན་ན་ཨ་ནི་འདི་ཡིན་གཅིག་མིན་གཅིག་གི་མིང་ཆེན་པོ་དང་ཨ་ནི་རྒྱུ་དཔལ་འབྱོར་དགོས་ཡ་ཅིག་མི་འདུག་ད་སོ་སོ་རང་གི་ངོས་ནས་འཇོན་པོ་འཇོན་གྱི་ཡིན་ན་ཨ་ནི་འདི་བྱེད་ཡ་ཅིག་འདུག་བསམ་པའི་དངོས་གནས་ཁོ་རང་སེམས་ཤུགས་འཕར་ཡ་དང་ཨ་ནི་འདི་འདྲ་གི་ག་ལབ་དགོས་མིག་དཔེ་བཟང་པོ་འདྲ་བོ་ཅིག་དང་འདི་འདྲ་ཅིག་ཡོང་ས་རེད་བསམ། ང་རང་གི་ཚོར་སྣང་འདྲ་བོ་ཅིག་འདི་འདྲ་ཡོང་གི་འདུག་ལགས། ལགས་སོ། ད་ད་ལྟ་དུས་ཚོད་རྐྱེན་པས་ད་རིང་ད་ག་མཚམས་བཞག་དགོས་ཁེལ་སོང་། རྣམ་པ་གཉིས་ཀ་ད་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། དུས་ཚོད་ད་ག་རྫོགས། ལགས། ཐུགས་རྗེ་ཆེ། པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ། བཙན་བྱོལ་བོད་མིའི་ལག་ཤེས་བཟོ་གྲྭ་ཁག་གི་གནས་སྟངས་དང་དེ་དག་གི་ནུས་པ་འཕེལ་ཕྱོགས་སོགས་ཀྱི་སྐོར་དང་། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤ་ཡའི་འགན་འཛིན་རྡོ་ཚེ་བརྟན་ལགས་ལ། ལྷོ་ཤར་ཨེ་ཤ་ཡ་ས་ཁུལ་དུ་བོད་དོན་རྒྱབ་སྐྱོར་གྱི་གནད་དོན་འཕེལ་རིམ་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།